ད་ངས་ད་ལྟ་ཆུ་བླུགས་ཡོད་རེད་བ། ཆུ་བླུགས། ད་ཆུ་བླུགས་འཛིན་གྱི་ཡོད་རེད་བ། ཨ་ནི་ཡང་ཁ་ཤས་དེ་ད་ཅི་ངས་དེ་ན་ཚྭ་བླུགས་ཚར་རེད། ཚྭ་བླུགས་རེད། དེ་ན་སྣུམ་བླུགས་རེད། སྣུམ་བླུགས་ནས་བཟོས་ནས་དེ་རྩམ་པ་པགས་འགྲོ་བཟོས་ས། འདི་རྗེས་ལ་ད་ངས་ཆུ་བླུགས། ཆུ་བླུགས་ནས་ད་ཆུ་བླུགས་ནས་འཛིན་དགོས་བ་ད་ལྟ་དེ་རེད་བ། ཆུ། ཨ་ནི་ངས་ཆུ་བླུགས་ནས་འཛིན་ནས་ག་འདྲས་ཆགས་ཡོད་ངས་བསྟན་དགོས་རེད་བ། ཨ་ནི་ཨོ་ཁ་སི་འདི་ལ་ཡིན། ད་ལྟ་དེ་ཚེ་སྒྲོལ་མ་ལ་ཚེ་སྒྲོལ་མ་ར་ཅིག་རེད་འདུག་ར། བུ་མོ་ཅིག་བུ་མོ་ཡིན་ན་ག་ནས་ཅིག་རེད། ད་ག་ཀོ་མེན་ཊི་ཅིག་འདུག་ར། མོ་གི་གད་མོ་ཤོར་གི་འདུག་གད་མོ་ཅིག་ཤོར་མི་འདུག་ལབ་འདུག་ར། ཁ་སང་ངའི་བི་ལོག་དེར། འོ་དེ་ཐུགས་རྗེ་གནང་ལབ་ཡ་ཡིན་ར། ང་གད་མོ་དངོས་གནས་ཞེ་དྲག་ཤོར་ཤེས་ཀྱི་མེད་ར། ད་ཡིན་ནའི་ང་གད་མོ་ཤོར་ཊ་རའི་བྱེད་ཀྱི། འདི་ད་རེས་ཡ་ཁྱེད་ཀོ་མེན་ཊི་ངའི་ཚབ་བྱས་ནས་གད་མོ་ཤོར་གི་འདུག་ད་རེས་དེར། གད་མོ་ཤོར་ཤོར་དེ་གད་མོ་ཡག་པོ་ཡོད་ཤོར་ལ་ཡིན་ད། འདི་རེད་འདྲ་བོ་ཡིན། ཨ་ནི་ངས་ད་ལྟ་ཨ་ཊ་རྫི་དེ་ཅིག་ལ་ངས་བསྟན་དགོས་མ་རེད། ངས་ད་ལྟ་རྫི་ཚར་རྗེས་ཅིག་བསྟན་དགོས་ར། ཡ་འདི་ལས་མང་པོ་རྫི་ནས་ཆོད་མ་ར་བི་ཌིའོ་བསྟན། འོ་ཡ། ཨ་ཇི། འོ་འདི། འོ་འདི་ལ་ཡ་ནི། ད་ལྟ་དེ་ཕྱི་རྒྱལ་ཡོད་མཁན་ཚོ་ལ། གྲོང་པ་པ་མ་ཚོ་ལོ་ཡ་ལོ་ང་ཚོ་འདྲ་བ་ཡིན་མཁན་དེ་ཚོ་གི་སོ་སོ་སོ་གི་དེ་ནི་རིག་གཞུང་དང་དེ་ཚོ་འགན་འཁྱེར་བའི་ཐོག་ནས་ཅིག་ཁ་ཟས་བཟོ་ཡ་དང་སོ་སོ་གི་ད་ལྟ་གི་ལོ་གསར་གི་གྲ་སྒྲིག་ག་རེ་ག་རེ་བྱེད་དགོས་མེད་དེ་སོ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 ་གི་དངོས་གནས་ཏོག་ཙམ་སོ་སོ་དཀའ་ལས་ཀྱང་བྱེད་ཐུབ་ན་ཡག་པོ་རེད། ད་ལྟ་ནས་ལོ་རྒན་པ་ཚོ་གི་མ་བྱེད་ན་ཨ་ནི་ཆུང་ང་ཕྱི་རྒྱལ་ལ་ཡ་འཚར་ལོངས་དང་ཡ་འདི་ཚོ་བྱེད་མཁན་དེ་ཚོ་སྤུ་གུ་ཚོ་འདི་ལ་ཤི་བ་ཁག་གི་རེད་བ། དེ་བྱས་ནས་ངེད་ཀྱིས་ཡག་པོ་ཡོད་མེད་ལ་མ་ལྟོས་པ་རེད་བ། ཡག་པོ་བཟོས་ཤེས་ན་རོ་མ་ཤེས་གལ་ཡོད་མ་རེད། ངོ་ཚ་བ་མ་རེད། བཟོ་ཡས་དེ་དཔེ་གལ་ཆེན་པོ་རེད། ཅིག་ཀལ་ཅར་ཟེར་ཡས་དེ་སོ་སོ་ཟིན་དགོས་ཡས་དེ་གལ་ཆེན་པོ་བྱེད་དགོས་རེད། དེ་བྱས་ནས་ཁྱོད་ཚོ་ལ་ངས་ཞུ་འདོད་འདི་བྱུང་སོང་། བཟོས་ན་ང་ཡང་བཟོས་ཤེས་ཀྱི་མེད། ཨུ་ཚུགས་རྒྱག་གི་གང་བྱུང་མང་བྱུང་བཟོ་གི་རེད་བ། ཡག་མཚམས་མཚམས་ཡག་པོ་བྱས་མཚམས་མཚམས་ཡག་པོ་ཆགས་ཀྱི་མ་རེད། ཡག་པོ་མ་ཆགས་ན་གལ་ཡོད་མ་རེད། སོ་སོ་ལོ་གསར་རྟེན་འབྲེལ་སོ་སོ་བྱེད་དགོས་རེད། དེ་འདྲའི་འདྲ་ཞུ་འདོད་བྱུང་སོང་། ཨ་ནི་ཏིས་ཅིག་དཀའ་ལས་ད་ཡོད་རེད། ཅིག་ཨ་ཊ་རྫི་ཡ་ད་དེ་ཚོ་ལ། ཡིན་ནའི་དཀའ་ལས་དེ་མ་རྒྱག་པ་ལ་འབྲས་བུ་སྨིན་གི་མ་རེད་བ། དེ་འདྲའི་ཤེས་འདོད་བྱུང་སོང་། ཨ་ནི་རྗེས་ལ་ང་ཚོ་ཨ་ཊ་རྫི་ཚར་ཁ་ཟས་བཟོས་དུས་ངས་བསྟན་འོང་མ་རེད། ཨ་ནི་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ད་འདི་ད་ཅི་ངེད་ཀྱི་ཨ་ཊ་གཅིག་ད་ཅི་ཉིད་བརྫིས་ནས་འདི་བསྙལ་བཞག་ཡིན་རོ། ད་བསྙལ་ནས་ད་ད་ལྟ་མགོ་ནས་ཡང་ཡང་བསྐྱར་བརྫི་རྒྱུ་བྱས་ཏེ་ད་ཅི། ཁ་སང་ཉི་མ་ངས་ཨ་ཊ་བག་ལེབ་བརྫིས་ཏེ་བརྫི་རོགས་བྱེད་ཀྱི་འདུག་ཡང་བསྐྱར་བརྫི་གི་འདུག་འོང་འདིར་ད། ད་འདི་བརྫིས་ཏིས་དེ་ནས་སྐྲག་ཤོག་ན་སྐྲག་ཤོག་ན་བཏུམས་ནས་ཕར་བཞག་དགོས་རེད། ཨ་ནི་ད་ཚོད་ཨ་ཊ་སླ་བོ་ཡག་པོ་ཆགས་ཚར་ན་ད་ཚོད་ཁ་ཟས་བཟོས་ནས་ལ་ཡ་རེད། འོང་འདི་ཡིན། ད། འདི་བྱས་ནས་ཨ་ཊ་ལ་ག་དུས་ནས་མ་སཱ་ཇི་ཡག་པོ་བྱེད་དགོས་རེད། ཨ་ཊ་ལ་ཁ་ལག་མ་ལིཤ་ཡག་པོ་བཏང་དགོས་རེད། ཨ་ཊ་མང་པོ་འོང་གོ། བརྫིས་ཚར་བསྙལ་ཡང་མགོ་ནས་བརྫི་བྱས་ན་དོ་ཚིགས་ཁ་ཟས་བཟོས་དུས་ལས་སླ་པོ་དཔེ་ཡོད་རེད། འོང་འདི་རང་ངས་བྲོ་སོང་། ཨ་ནི་ཡང་མགོ་ནས་ཏིང་ཏིང་བྱེད་དགོས། ཨོ་ཁེ། ད་འདི་ད་ལྟ་འདི་ངས་ག་བྱེད་དགོས་ལབ་ན་ཁ་ཟས་ཀྱི་འདི་ད་ཅི་ཨ་ཊ་བརྫིས་ཚར་རྒྱུ་འདི་ཁ་ཟས་འདི་དང་པོ་མར་ལེབ་ལེབ་བག་ལེབ་འདྲ་བོ་བཟོས། ལེབ་ལེབ་སྒོར་སྒོར་ཆེན་པོ་བཟོས་ར། ཆེན་པོ་ད་དགོས་མ་རེད། ད་འདི་ཨ་ཊ་འདི་མཐུག་པོ་དགོས་རེད། ང་ཚོ་ཨ་ཊ་འདི་པགས་རིགས་འདྲ་བོ་བཟོས་མ་ནང་ན་ཁ་འདི་བྱེད་དགོས་ར། ཐུག་པ་འདྲ་བོ་བཟོས་རེད། འདི་བྱས་ནས་ནི་ལེབ་ལེབ་འདི་ག་ཅིག་བཟོས་ར། ཨ་ཊ་ལ་ཕར་ཡ་ཨ་ནི་དེ་ནས་གྲི་གིས་གཏུབ། གྲི་གིས་གཏུབ། ད་ལྟ་ནེག་སི་ཊི་མ་ཚད་གྲི་གིས་གཏུབ་ར། གྲི་གིས་གཏུབ་ནས་ནི་དེ་འདྲའི་པིས་དེ་འདྲའི་ད་འདི། ད་ལྟ་ང་ཚོ་བག་ལེབ་བཟོས་ནས་ཨ་ཊ་བཟོས་འདི་འདྲ་ཆགས་ཏེ་པིས་དེ་འདྲའི་རེ་རེ་རེ་གཏུབ་ནས་ར། དེ་འདྲའི་རེ་རེ་གཏུབ། ཨ་ནི་དེ་འདྲ་བྱས་ནས་པགས་རིགས་བཟོས་ནས་ཨ་ནི་བག་ལེབ་མཐུག་པོ་ར་འདི་བཟོས་རེད་ར། འདི་བྱས་འདི་བཟོས་ཚར་དུས་ཙམ་པ་ན་ནི་འདི་ད་ད་ལྟ་འདི་མང་པོ་འཐེན་དགོས། ནང་ན་རིང་པོ་མང་པོ་བཟོས་པ་རེད། འདི་རིང་པོ་བཟོས་ན་ནི་ཁ་ཟས་བཟོ་དགོས་རེད། ད་ཁ་ཟས་མེན་ཤེབ་འདི་ངའི་ཝའིབ་རེད། དེ་བསོད་ནམས་དཔལ་མོ་མོ་རང་དྲག་ཤོས་རེད། མོས་བཟོས་ར། ད་ད་ད་ཨ་ཅེ་ཕ་ཅེ་འདི་གཅིག་བསྟན་རེད། ད་ཁ་ཟས་བཟོས་ཚར་རྗེས་འདི་གཅིག་སྐྲག་ཤོས་མེད་ཀྱི། འོ་ད་འདི་དེ་འདྲའི་རོ་བཟོས་པ་རེད་ཁ་ཟས་དེ། ད་འདི་བཟོས་ལ་ད་ལྟ་དེ་འདྲའི་མང་པོ་འཐེན་དགོས། དེ་འདྲའི་ཐུག་པ་རོ་རིང་པོ་མང་པོ་བཟོས་པ་རེད། འདི་ཁ་ཟས་འདི་བཟོས་པའི་སྐབས་སུ་ཙམ་པ་ནས་དཔེ་སེམས་སྐྱིད་པོ་ཞིག་བསྡད་དགོས། ད་སྣང་བ་སྤྲོ་སྤྲོ་བྱས་ནས་ཅིག་བཟོས་དུས་དབྱིངས་ཡོད་རེད། དེ་ནས་བཟོས་ན་ཅིག་ཡག་པོ་ཡོང་གི་རེད། ཁ་ཟས་འདི་ཚོ་བཟོས་དུས་མུཌ་ཁ་རབ་བྱས་ནས་བཟོ་རྒྱུ་ཡོད་མ་རེད། མུཌ་ཨོན་བྱས་སེམས་པ་སྐྱིད་པོ་བྱས་ནས་བཟོ་ཚར་དུས་ཅིག་བཟོ་དུས་བྲོ་བ་ཡོད་རེད། ཁ་ཟས་ཡག་པོ་ཆགས་ཀྱི་རེད་ར། གཞས་བཏང་ག་དུས་ནས་ང་ཚོ་བོད་འགྲོ་བྱས་ན་ཁ་ཟས་ལས་དེ་འདྲ་བྱས་ཚང་མ་ལ་གཞས་བཏང་ཞབས་བྲོ་འཁྲབ་བྱས་ནས་དེ་ནས་ལས་ཀ་ལས་དེ་གོ་ར། དེ་འདྲའི་ལས་ཀ་ལས་དུས་ཙང་ལས་ཀ་ལས་ལ་དབྱིངས་འདུག་ད་ང་ཚོ་བོད་ལ་མང་པོ་མཐོང་གི་འདུག་ཡ་དེ་འདྲས། ད་ལྟ་ཁང་པ་ཁང་ལས་དེ་འདྲ་བྱེད་དུས་རྡོ་ལས་ས་ལས་རྡོ་ལས་བྱེད་དུས་མི་ཚང་མ་གཞས་བཏང་བྱེད་ཀྱི་འདུག་འོ་འདི་བོད་ལ་ལུགས་སྲོལ་འདི་དཔེ་ཤུགས་ཆེན་པོ་རེད། བོད་པའི་ལུགས་སྲོལ་འོ་འདི་དཔེ་ཡག་པོ་རེད། ལུགས་སྲོལ་ཡག་པོ་རེད་བ། འདི་མི་ལ་ཕར་ཚུར་ཞོགས་ཀས་ལས་ཀ་བྱེད་དུས་མུཌ་ཡོད་ནས་མུཌ་ཨོན་བྱེད་ལས་ཀ་བྱེད་དུས་སེམས་སྐྱིད་པོ་གཏོང་ནས་བྱེད་དུས་ལས་ཀ་ཡིན་ནས་ལས་ཀ་ཡག་པོ་བྱ་བ་ལམ་འགྲོ་རྒྱུག་གས་དེ་ནས་འོ་འདི་འདྲ་རེད། ཨ་ནི་འོ་དེ་ནས་ཡང་ངས་འདི་གཅིག་ལབ་སོང་ས་རེད། ཁ་ཟས་བཟོས་ཞོར་ལ་ར། ཨ་ནི་ཁ་ཟས་དེ་བར་ཀོ་མེན་དེ་འདྲ་མང་པོ་བྲིས་འདུག་ར། ཀོ་མེན་སྐོར་ལ་ཏིས་ཏིས་བཤད་ན་བསམ་སོང་། ད་ལྟ་ང་གཅིག་གི་བུ་མོ་གཅིག་གིས་བྲིས་ཤག་སྙིང་རྗེ། བུ་མོ་དེ་སུ་ཡིན་ཧ་གོ་མེད། ད་མིང་བརྗེད་སོང་ཤག་དེ་གིས་སྙིང་རྗེ་ཁ་ལག་དེ་འདྲ་བཟོ་གི་འདུག་ཁ་ལག་བཟོས་ན་སྐུ་མཁྱེན་ང་ལ་ང་ཁྱོད་རང་གི་ཨིད་ལི་དོ་ས་དང་དེ་འདྲ་བཟོ་རོགས་བྱེད་ལབ་བྲིས་ཤག་ར། དེ་འདྲ་བྲིས་ལབ་དུས་ང་ནི་དྲང་པོ་བཤད་ར། ཨིད་ལི་དོ་ས་ལབ་ཡ་འགྲོ་དེ་འདྲ་ད་ཆོག་ར། ང་དྲང་པོ་དང་པོ་ནས་གཞིས་ཆགས་འགྲོ་མ་མྱོང་ར། གཉིས་ལྡན་ག་རེ་ཟེར་ན་ང་ཨིད་ལི་དེ་འདྲ་ཞེ་དྲག་ཟ་མ་མྱོང་ར། ཨིད་ལི་ལབ་དེ་འདྲ་ཨ་ནི་ཟ་མ་མྱོང་ར། ཨ་ནི་དེ་འདྲ་ཞེ་དྲག་བཟོ་ཤེས་ཀྱི་མེད། ཨ་ནི་བོང་ཏྲ་དང་དེ་འདྲ་ལབ་ཡ་འགྲོ་དྲང་པོ་བཤད་ང་ཞེ་དྲག་ཟ་གི་མེད། ཨ་ནི་ཨིད་ལི་ད་དང་པོ་དུས་ང་ཁོ་ར་དྲང་པོ་བཤད་ད་སྔོན་མ་ཐེངས་མ་གཅིག་ཟ་ཡི་ར། ཐེངས་མ་གཅིག་ཟ་དོན་ར་དངོས་གནས་དྲང་པོ་བཤད་ཁ་ལ་གཅིག་བྲོ་བ་གང་སླེབས་མ་སོང་ར། དེ་ནས་བཟུང་ཟ་མེད། ཟ་མཁན་གང་བྲོ་གི་མེད། ད་ལྟ་ང་ཁྱིམ་མཚེས་གྲོགས་པོ་ཅིག་ཁོ་གཞིས་ཆགས་ནས་རེད། ཁོ་ཚོ་ལྷོ་ཕྱོགས་གཞིས་ཆགས་དེ་འདྲའི་ཨིད་ལི་དེ་འདྲ་ཟ་ལེ་རེད། ང་ཟ་གི་མེད། ང་དགའ་གི་མེད་དེ་ཨིད་ལི་དེ། འོ་འདི་ལབ་འདོད་བྱུང་སོང་ཟེར་ཐུག་མ་སོང་། ཨ་ནི་ཁ་ཤས་ཁ་ལག་དེ་འདྲ་བཟོས་ལབ་འདུག་ང་བཟོས་ང་ར་ཤེས་མཁན་དང་དེ་འདྲ་མཁས་པོ་དེ་འདྲ་ཅིག་མེད་དྲང་པོ་བཤད་ར། ཡིན་ནའི་ང་གང་ཚོ་ཁ་ཅིག་ན་ང་རང་གིས་ཤེས་ཀྱི་མེད་ན་བི། ཡིན་ནའི་ང་ཚོ་འདྲ་བོ་ང་འདྲ་བོ་ཡང་མ་ཤེས་མཁན་མང་པོ་ར། དེ་ཚོ་ལ་ཅིག་ཁོ་ཚོ་ལ་ཅིག་མཐོང་ན་བསམ་ནས་ཁོ་ཚོ་གིས་རྗེས་མ་མ་འོངས་པ་སེམས་ཤུགས་འཕར་ནས་བྱེད་ཀྱི་རེད་བསམ་ནས་ངའི་རེ་བ་དེའི་ཐོག་ནས་ངས་རྐང་ཚོ་ང་རང་ཨུ་ཚུགས་ཀྱང་དེ་འདྲ་བཟོ་གི་ཡོད། དེ་འདྲ་ཡིན་ལོ། ཨ་ནི་ཚང་མ་ལོ་ཡ་ཅིག་ག་ལབ་དགོས་རེད། ག་རེ་ཤེས་པ་དེ་ཨུ་ཚུགས་ཀྱང་བཟོ་གི་ཡིན། དེ་ཤེས་རྒྱུ་དེ་པོ་རོ་ཕེ་ཤ་ནལ་གང་མ་རེད། ང་རང་གི་ཐེབས་ཆག་ཐེབས་ཆག་ཤེས་རྒྱུ་དེ་འདྲ་རེད། འདི་ཐེབས་ཆག་ཐེབས་ཆག་དེ་ངས་ཁྱོད་ཚོ་ལ་གང་ཐུབ་ཐུབ་བསྟན་ཐུབ་པ་བྱེད་ཀྱི་རེད། ཨ་ནི་ཅིག་གིས་མ་ཤེས་མཁན་དེ་ཚོ་ལ་ཕན་ཐོགས་ན་བསམ་ནས་རེ་བ་འདི་རང་ཡིན། ཨ་ནི་ད་ལྟ་ངས་ཁ་ཟས་དེ་བཟོས་ཚར་སོང་བ། ད་ལྟ་བཟོ་རྒྱུ་བསྟན་སོང་བ། དེ་འདི་ཅག་ང་ཚོ་ཁ་ཟས་བཀྲ་ཡ་དེ་ངས་བསྟན་དགོས། དེ་ནས་ཡིན། རྗེས་ལ་མཇལ་ཡོང་། ཨིད་ལི་ཨིད་ལི་བཟོ་དགོས་ན་དེ། སོས་སེ། དེ་ལ་ཡོད་དེ། ཨེ་ཀའུན་ཊི་འདི་པོ་ལ་འགྲོ་གི་རེད། ཁོ་ར་ག་ཚོད་རྒྱག་གི་རེད། ཨིད་ལི་སྦྱིན་བདག་ཡོད་རེད། དོ་ས་སྦྱིན་བདག་ཚང་མ་འདི་རེད། བདེ་སྐྱིད་ཀྱི་ཡུ་ཊུབ་ཡོད་ད། བདེ་སྐྱིད་ཡུ་ཊུབ། བདེ་སྐྱིད་ཡུ་ཊུབ་ག་རེ། བདེ་སྐྱིད་ཆོན་ཙ། བདེ་སྐྱིད་ཆོན་ཙ་ཡུ་ཊུབ་རེད། མོ་ཡང་མོ་རང་ག་ཅིག་ཡུ་ཊུབ་ད་ལྟ་གསར་པ་རེད། ཨ་ནི་ང་དེ་གཅིག་པ་རེད། ང་ཚོ་གསར་པ་པར་ཊི་རེད། འདི་ཅི་ནས་ནི་ཡང་ཅིག་ལྷན་རྒྱས་ཚང་མ་ལ་ཡང་སབ་སི་ཀ་རེབ་བྱེད་རོགས་བྱེད་ལབ་ཡིན་ད། མོས་ད་ལྟ་མིང་ལ་སོ། འདི་ལ་ང་ཚོའི་གི་ཡུ་ཊུབ་པར་འདུག་གཅིག་གིས་གཅིག་སཔོར་ཊི་བྱེད་རེས་ཟེར་དཔེ་གལ་ཆེན་པོ་རེད་ད། གཅིག་གིས་གཅིག་རྒྱབ་སྐྱོར་བྱས་ཏེ། བོད་པའི་རྒྱབ་སྐྱོར་དེ་ཤུགས་ཆེ་ཆེ་ཏོག་བྱེད་དགོས་རེད། མོ་འདི་ཡིན། ཡང་འདི་རེད་ཨ་ཚུན། ཨ་ཚུན་ཚོ་ལ་ཆ། ད་མོ་ཟུར་དེ་ཀར་མོ་ལ། སའུཐ་གོ་ཅི་ཚང་མ་ཨེ། སའུཐ་གཞིས་ཆགས་ག་འདི་ནི་རེད། སྦེལ་ཀོ་པེ། འོ་འདི་རེད། ད་ཡོད་ན་མེད་ན་ག་རེ་ནི་ཨིད་ལི་དོ་ས་ཚང་མ་སི་ཊི་རིཊ་ཕུཌ་མོ་ལག་པ་ཟུར་དེ། དྲི་བ་ཡོད་ན་ཨེ་ཀའུན་ཊི་འདི་ལ་འགྲོ་ནས་སྐད་ཆ་དྲིས་ན་ཡོད་ད། ལས་འདི་ག་ཡོད་ད་སའུཐ་ག་ཅི་པུ་ར། ཨིད་ལི་བོ་འདྲ་ཟ་བ་ན་ཨེ། ཨོ། སའུཐ་ག་ཅི་ག་རེ་ན་བི་ནི། ཨ་ནོརཐ་ག་ཅི་འགྲོ་ན་ཕལ་ཆེར་དེ་ཡིན་ས་རེད་ནི། ཡོད་མ་རེད། ང་ཁེ་པོ་ ཨ་ལུ་ཁ་ཚ། ང་ད་མི་ཉམ་ཆུང་རེད། ཨ་ལུ་ཁ་ཚ་བྱས་ཨ་ནི་ག་རེ། ཨོ་ཉི་མ་གཅིག་ཨ་ལུ་ཁ་ཚ་དེ་གཅིག་བཟོས་བསྟན་གིན་ད་སྙིང་རྗེ། མི་མང་པོ་ཨ་ལུ་ཁ་ཚ་དཔེ་ཅིག་དགའ་བོ་བྱེད་ཀྱི་འདུག་ང་ཚོ་ཨ་ལུ་ཁ་ཚ་བཟོ་རྒྱུ་དེ། དེ་ཕྱིན་ནས་ང་ཉི་མ་གཅིག་ཀལ་གྷ་རི་ནས་ལབ་ཡོད་ད། ཡང་ཀལ་གྷ་རི་ཡོད་མཁན་བོད་པ་མང་ཆེ་ང་ཚོ་ཨ་ལུ་ཁ་ཚ་དགའ་བོ་བྱེད་ཀྱི་རེད། མང་པོ་ཞིག་ང་དེ་གཅིག་བཟོ་རོགས་ཞིག་ལབ་མཁན་མང་པོ་ཡོད་རེད། ད་དེ་ཨ་ལུ་ཁ་ཚ་དེ་སྐོར་ལ་ང་ཉི་མ་གཅིག་བསྟན་གྱི་ཡིན། ཨ་ལུ་ཁ་ཚ་ཡང་ན་ཨ་ལུ་ཏར་ཀ། ཨ་ལུ་ཁ་ཚ་ལབ་ན་ཨ་ལུ་ཏར་ཀ་རེད། དེ་གཅིག་པ་རེད། ཨ་ལུ་ཁ་ཚ་འོ་དེ་ཉི་མ་གཅིག་བཟོ་གིན་ད། ཨ་ནི་ཞུ་ལ་ལ་ས་ཐོན་ཁོ་ར་རྗེས་ལ་ཡང་། ཨོ་མ་ལ་པེ་མ། འོ་དེ་ད་ང་ཚོ་ཁ་ཟས་ཐམས་ཅད་བརྫིས་ཚར། ཚང་མ་བྱས་ཚར། ད་ཁ་ཟས་ད་རེས་ང་ཚོ་ག་རེ་བཟོས་ལབ་ན་ཁ་ཟས་དེ་འདྲས་བཟོས་རེད། འདི་ང་ཚོ་ཁ་ཟས་ཡང་ང་ཚོ་བིར་ལ་འདི་བཟོས་ལུགས་སྲོལ་ཡག་ལུགས་སྲོལ་མང་པོ་ཡོད་རེད། འདི་ང་ཚོ་འདི་བཟོས་དགོས་རེད། ད་ང་ཚོ་ཁ་ཟས་བཟོས་ཚར། ད་ང་ཚོ་ཁ་ཟས་ལ་ཕར་བླུགས་ཡས་ཡིན། ཁ་ཟས་བླུགས་དུས་ཙམ་པ་འདི་བཟོས་ཚར་འཐེན་དགོས་རེད། འཐེན། འཐེན་ན། ད་ནི་འདི་ཚོ་རོ་མང་པོ་འཐེན། རིང་པོ་འདུག་ངོ་རིང་པོ་འདུག་འཐེན་ན་ནི་ས་ཆ་ཞིག་ཁང་ཚར། ཚ་ཚ་ཚ། ད་རེས་ང་ཚོ་ཁ་ཟས་འདི་རང་བཟོས་ཡིན། ཁ་ཟས་འདི་གཅིག་པོ་ཨ་ཟེར་ན། ང་ཚོ་ཁ་ཟས་འདི་ཡུན་རིང་པོ་དཔེ་འགོར་གྱི་འདུག་ཁ་ཟས་འདི་བཟོ་ཡ་ལ་རེད། ངས་ཁ་ཟས་བཟོས་བྱས་ཚར་རྒྱུ་འདི་ཚོ་རེད། དེ་གཅིག་བཟོས་ཚར་ཡིན་ར། འདི་ནས་བཟོས་ཚར་རྒྱུ་པཱ་ཡལ། འདི་ཁ་ཚིག་བཟོས་ཚར་རེད། ད་ད་ལྟ་ང་འདི་ཕར་འཁྱེར་འགྲོ་རེད། ག་པར་བཞག་རེད། ངས་ཆུ་ཚོད་བཏང་གོ། ད་འདི་ཁ་ཚིག་བཟོས་ཚར་ཡོད། ངས་ག་པར་བཞག་ཡོད་ན་ད་རེས། ད་རེས་ཀྱི་one day job ཉི་མ་གཅིག་གི་ལས་ཀ། འདི་རེད་ད། དང་པོ་དེ་བཀྲམ་དགོས་འདུག་ཟེར་ནས། ཁ་ས་ལམ་སང་བཟོས་ཚར་ལམ་སང་བརྩི་ཡས་ཡོད་མ་རེད། ད་བོང་གུ་ཁ་ཟས།